བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་པ་28དང་། ཕྱི་ལོ་2016ལོའི་ཟླ་བ་9པའི་ཚེས་པ་28གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་བརྒྱད་པའི་སྐོར་དང་། དེ་རིང་གྲོས་ཚོགས་སུ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་ཟུར་ཉན་དུ་ཕེབས་པའི་སྐོར་དང་། རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ། གཏན་ཚིགས་ཡང་དག་གི་མཚན་ཉིད་དུ་ཚུལ་གསུམ་གསུངས་པ་ལས། ལྡོག་ཁྱབ་ཀྱི་ངོ་བོ་སོགས་ཀྱི་སྐོར་ལ་ངོ་སྤྲོད་བཅས་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་བརྒྱད་པ་དེ་འཁེལ་ཡོད་པ་རེད། ལས་ཉིན་བརྒྱད་པའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སྐར་རྟགས་ཅན་གྱི་དྲི་བ་ཁག་ཅིག་ལ་ལན་འདེབས་གནང་སྐབས། བོད་པའི་སློབ་གྲྭ་ཁག་གི་རིགས་ལམ་འཆད་ཁྲིད་པ་རྣམས་ལ་ལྟ་གྲུབ་དགེ་རྒན་ཞེས་འབོད་རྒྱུ་གཅིག་གྱུར་ཆགས་ཟིན་ཡོད་པ་གསུངས་པ་དང་། དེ་འབྲེལ་འཕྲོས་དོན་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། དྲི་བ་དང་པོ། ༸གོང་ས་མཆོག་གིས་བཀའ་སློབ་ངེས་ཅན་ཕེབས་པའི་ནང་སློབ་གྲྭ་ཁག་གི་རིགས་ལམ་འཆད་ཁྲིད་པ་རྣམས་ལ་ལྟ་གྲུབ་སློབ་དཔོན་ཞེས་འབོད་ན་ལེགས་ཚུལ་གསུངས་པ་ཡོངས་ཁྱབ་ལག་ལེན་གནང་མ་ཐུབ་པའི་རྒྱུ་མཚན་ཇི་ལྟར་ཡིན་ནམ། དྲི་བ་གཉིས་པ། འདི་ག་ཤེས་རིག་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཇི་ཕེབས་ལྟར་རང་རེའི་མཁས་པ་ཁག་ལ་དགོངས་བསྡུར་དང་འབྲེལ་ལྟ་གྲུབ་དགེ་རྒན་ཞེས་འབོད་རྒྱུ་གཏན་འཁེལ་བྱུང་བ་ལྟར། 2016ཟླ་བ་8པའི་ཚེས་23ཉིན་གསལ་བསྒྲགས་ཀྱིས་ལག་བསྟར་ཞུས་ཟིན་ཡོད། བཀའ་ལན་གཉིས་པ་དེ། ད་ག་ནང་བཞིན་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གིས་ལན་འདེབས་གསལ་བཤད་གནང་ཡོད་པ་རེད། བལ་ཡུལ་སྣེ་ལེན་ཁང་གི་ཁང་པ་སྐོར་ར། ད་སྣེ་ལེན་ཁང་ས་ཆ། ཡང་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དང་སྤྱི་འཐུས་རྒྱུན་ལས་ཀྱིས་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་གནང་ཡོད་པ་རེད། ཕྱི་ལོ་2015ཕྱི་ཟླ་4པའི་ཚེས་1ནས་ཕྱི་ལོ་2016ཕྱི་ཟླ་3པའི་ཚེས་31བར་གྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལོ་འཁོར་ལས་བསྡོམས་སྙིང་བསྡུས། དོན་ཚན་དང་པོ་ངོ་སྤྲོད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་ཕྱི་ལོ་གཅིག། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་2015-16ལོའི་ལོ་འཁོར་ལས་བསྡོམས་ཤོག་གྲངས་341ཡོད་པར་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་བྱས་པའི་གྲུབ་མཐའི་སྙན་ཐོ་འགོད་འབུལ་བྱས་པ་ཁག་གཤམ་གསལ། ཀ་ཕྱི་དྲིལ་ལས་ཁུངས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་ལན་འདེབས་དང་། ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གིས་ལན་འདེབས་གསལ་བཤད་གནང་ཡོད་པ་རེད། སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་གནང་བའི་དྲི་བར་ལན་འདེབས་གཤམ་གསལ། དཔལ་ལྡན་ཚོགས་གཙོ་མཆོག། གཞན་ཡང་དེ་རིང་གྲོས་ཚོགས་སུ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གིས་དབུས་པའི་ཕྱག་རོགས་ལས་བྱེད་པ་ཁག་ཅིག་ཟུར་ཉན་དུ་ཕེབས་གནང་འདུག། གྲོས་ཚོགས་ནས་ཁོང་རྣམ་པར་སྐུ་བཞེངས་ཀྱི་ཐོག་ནས་དགའ་བསུ་ཞུས་སོང་། སྐུ་ཞབས་ཤཱན་ཏ་ཀུ་མར་མཆོག་ནི་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཡིན་པ་དང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་ཡང་ཡིན་པ་རེད། ཁོང་ནི་བོད་དོན་ཐོག་ལ་དུས་ཡུན་རིང་པོ་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཀྱང་རེད། དེ་རིང་ཁོང་གྲོས་ཚོགས་སུ་ཟུར་ཉན་ལ་ཕེབས་གནང་བ་དང་འབྲེལ། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྣམ་གཉིས་ཟུར་དུ་མཇལ་ཞུ་གནང་བ་དང་། སྐབས་དེར་ཁོང་གིས་གྲོས་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དང་བཙན་བྱོལ་བོད་མིའི་མང་གཙོའི་སྒྲོམ་གཞིའི་འོག་ལ་ཕྱག་ལས་གནང་ཕྱོགས་བཅས་ལ་ཡི་རང་བསྔགས་བརྗོད་གནང་བཞིན་ཡོད་པ་གསུངས་སོང་། मुझे बहुत अच्छा लगा, बहुत अच्छा लगा। और इस बात की खुशी हुई मुझको कि भारत में धर्मशाला में तिब्बत की पार्लियामेंट और पार्लियामेंट की जो कार्रवाई मैंने देखी, बहुत अनुशासन, डिसिप्लिन, और उससे मुझे बहुत खुशी हुई। और मैं ये समझता हूँ कि तिब्बत के साथ जो हुआ है, वो तो बहुत दुर्भाग्यपूर्ण है। विश्व के मानवता के इतिहास में सबसे बड़ा दुर्भाग्यपूर्ण अध्याय है वो। लेकिन तिब्बत के लोगों ने महामना दलाई लामा जी के नेतृत्व में यहाँ आकर अपनी परंपरा, अपनी ट्रेडिशन, अपने धर्म को जिस ढंग से सुरक्षित रखा है, इतना ही नहीं, अपना सारा जो सरकार, Tibetan government in exile, बहुत बढ़िया तरीके से फंक्शन कर रही है। और आज मैंने देखा कि पार्लियामेंट भी बहुत अच्छे तरीके से फंक्शन कर रही है। दुनिया के इतिहास का मुझे पता नहीं, दुनिया में कई बार एक देश के लोगों को छोड़कर जाना पड़ा, इधर जाना पड़ा, लेकिन किसी देश के लोगों ने दूसरे देश के अंदर अपनी सरकार को भी बरकरार रखा और इस ढंग से पार्लियामेंट को भी विधिवत, इलेक्शन कमीशन है, चुनाव होता है, एमपी चुने जाते हैं, मंत्री हैं, प्रश्न कर रहे हैं, जवाब दे रहा है, ये सारा देखकर मुझे बहुत प्रसन्नता हुई और मैं इसके लिए तिब्बत के जितनी सरकार यहाँ है, उनको बहुत बहुत बधाई देता हूँ। और दुनिया को अब इस बात को देखना चाहिए कि तिब्बत को अब न्याय मिलना चाहिए और विश्व मानवता के लिए एक बहुत अच्छा दिन होगा, जब महामना दलाई लामा जी फिर से पोटाला में जाकर के बैठेंगे, तो मैं ये शुभकामना देता हूँ। དེ་ནས་དེ་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་ནང་པའི་གཞུང་ལས་གསུངས་པའི་ཚན་རིག་ལས་གཏན་ཚིགས་ཡང་དག་གི་མཚན་ཉིད་དུ་ཚུལ་གསུམ་ནང་ནས་ལྡོག་ཁྱབ་ཀྱི་ངོ་བོ་དང་དཔེ་མཚོན་ཇི་ལྟར་ཡིན་པ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ཚུལ་གསུམ་གཏན་ལ་འབེབས་པ་ལ་ཕྱོགས་ཆོས་གཏན་ལ་འབེབས། རྗེས་ཁྱབ་གཏན་ལ་འབེབས། ཡང་ལྡོག་ཁྱབ་དེ་ག་རེ་ཡིན་ཟེར་ནས་ཁོ་མེད་ཡིན་ན་ཡང་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ཡང་ལྡོག་ཁྱབ་དེ་གལ་ཆེན་པོ་རེད། ད་ལྡོག་ཁྱབ་ཟེར་ཡ་དེ་ལ་ཡང་ཨ་ནི་སྔོན་ལ་ཡ་ལྡོག་ཁྱབ་ཀྱི་སྒྲ་བཤད། ལྡོག་ཁྱབ་ཟེར་ཡ་གི་ཚིག་གི་དོན་དག་དེ་བཤད། ཨ་ནི་དེ་ནས་མཚན་ཉིད་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་རེད་བ། ད་ཨ་དེ་སྔོན་ལ་དང་པོ་འདུག་སེ་ཡིན་ད། སྒྲ་ཆོས་ཅན་མི་རྟག་སྟེ། བྱས་པ་ཡིན་པའི་ཕྱིར་ཟེར་འོང་དུས། ད་གིན་རྗེས་ཁྱབ་དེ་ག་རེ་ཆགས་སོང་། བྱས་པ་དེ་ཨ་ནི་བསྒྲུབ་བྱའི་ཆོས་མཐུན་ཕྱོགས་མི་རྟག་པའི་རྗེས་སུ་འགྲོ་བ་ཡིན་པ། ད་ལྡོག་ལ་ཡོང་དུས་ལྡོག་ཁྱབ་ཞེས་པའི་ལྡོག་ལབ་ཡ་དེ་བྱས་པ་དེ་མཐུན་ཕྱོགས་མི་རྟག་པ་དེ་གི་ལྡོག་ཕྱོགས་རྟག་པ་ལ་ལྡོག་པ། རྟག་པ་ལ་ལྡོག་ལྡོག་ཟེར་དུས་མེད་པ། རྟག་པ་ལ་ལྡོག་པ། དེ་ཟེར་དུས་ལྡོག་ཁྱབ་ལ་ཡོང་དུས་ཙམ་པ་ག་རེ། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཀྱི་ལོག་ཕྱོགས་ཨ་ནི་རྟག་པ་ལ་ལྡོག་པའི་ཚུལ་གྱིས་ཁྱབ་པ། ལྡོག་པའི་ཚུལ་གྱིས་ཁྱབ་པ་དེ་ལ་ལྡོག་ཁྱབ། ད་ལྡོག་པའི་ཚུལ་གྱིས་ཁྱབ་ལབ་ཡ་དེ་དོན་དག་འདི་རེད། ཨ་ལས་ད་གིན་རྗེས་སུ་འགྲོ་བའི་ཚུལ་གྱིས་ཁྱབ་དེ་འདི་ཡིན་པ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེ་རེད་བ། ད་ལྡོག་པའི་ཚུལ་གྱིས་ཁྱབ་ལབ་དུས་བྱས་པ་དེ་རྟག་པ་ལ་ལྡོག་པའི་ཚུལ་གྱིས་ཁྱབ་སྟངས་དེ་བྱས་པ་ཡིན་ན་རྟག་པ་མ་ཡིན་པས་ཁྱབ་པ་དེ་རེད། བྱས་པ་ཡིན་ན་རྟག་པ་ལ་མེད་དགོས་པ་དེ། བྱས་པ་དེ་རྟག་པ་ལ་རྩ་བ་ཉིད་ནས་མེད་པ་དེ། བྱས་ཙང་ལྡོག་པའི་ཚུལ་གྱིས་ཁྱབ་པ། བྱས་པ་ཡིན་ན་རྟག་པ་མ་ཡིན་པས་ཁྱབ་པ། བྱས་པ་ཡིན་ན་རྟག་པ་ལས་ལྡོག་པས་ཁྱབ་པ་དེ་ལྡོག་པའི་ཚུལ་གྱིས་ཁྱབ་པ། ད་སྒྲ་བཤད་དེ་རེད། གོ་བདེ་པོ་འདུག་བ། ད་མཚན་ཉིད་ལ་མར་འགྲོ་ན་ཨ་ནི་གཞི་ནས་ཡང་ད་གིན་ནང་བཞིན་འགྲོ་དགོས་ད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་གསུམ་པར་སོང་བའི་གང་ཟག་གིས་ལབ་པ་རེད་ད། རྟགས་ཚུལ་གསུམ་པར་སོང་བའི་གང་ཟག་གིས། ཨ་ནི་བྱས་པ་རང་ཉིད་སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ངེས་པ། མཁྱེན་སོང་ང་། བྱས་པ་རང་ཉིད་སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ངེས་པ། གང་ཟག་ལྡོག་ཟེར་ཚིག་འདི་འགྲོ་དགོས་རེད་བ། ལྡོག་ཟེར་དེ་བཀག་དགོས་རེད་བ། མེད་ལབ་དགོས་རེད་བ། མེད་པ་ཉིད་དུ་ངེས་པ་དེ་རེད། ད་དུས་སུ་ནི་དེ་ལ་ཡང་ཁྱད་ཆོས་བཞི་འདུག་བ། བྱས་པའི་རྟགས་ཀྱིས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་གསུམ་པར་སོང་བ་ཟེར། རྟགས་ཚུལ་གསུམ་པ་ཟེར་དེ་ལྡོག་ཁྱབ་རེད་བ། རྟགས་ཚུལ་གསུམ་པར་སོང་བའི་གང་ཟག་གིས་ཟེར་དུས་རྟགས་ཚུལ་གསུམ་པར་སོང་ས་གི་གང་ཟག་ཅིག་ཡོད་དགོས་ཀྱི་རེད། ཁྱད་ཆོས་དང་པོ། རྟགས་ཚུལ་གསུམ་པར་སོང་ས་ཟེར་དུས་ལྡོག་ཁྱབ་སོང་ས། ལྡོག་ཁྱབ་གྲུབ་ས་གང་ཟག་ཅིག་ཡོད་དགོས་རེད། རྟགས་ཚུལ་གསུམ་པར་སོང་ས་གི་གང་ཟག་མེད་ན་རྟགས་ཚུལ་གསུམ་པར་སོང་བའི་གང་ཟག་གིས་ལབ་ཡ་ཁོ་རང་ཡོད་མ་རེད་བ། རེད་བ། ཟེར་འདི་ཡིན་པ་ཡིན་དུས་གཅིག་འདི་བྱས། ད་ལྡོག་ཁྱབ་ལ་ཁྱད་ཆོས་གཉིས་པ་ག་རེ་ཚང་དགོས་རེད་ལབ་ན། རྟགས་ཚུལ་གསུམ་པར་སོང་བའི་གང་ཟག་གིས་བྱས་པ་རང་ཉིད་བྱས། སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་ཕྱོགས། མཐུན་ཕྱོགས་ད་གིན་མི་རྟག་པ་ཡིན་པ། མི་མཐུན་ཕྱོགས་ཟེར་དུས་དེའི་ལོག་ཕྱོགས་ཏག་ཏག་མི་རྟག་པ་མ་ཡིན་པ་ཡང་ན་རྟག་པ། འོ་མི་མཐུན་ཕྱོགས། མི་མཐུན་ཕྱོགས་རྟག་པ་ལ། མེད་པ་ཟེར་དུས་རྟག་པ་ལ་མེད་དགོས་རེད་ད། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་ཕྱོགས་ལ་ཡོད་ན། ལྡོག་ཁྱབ་ཆགས་ཀྱི་ཡོད་མ་རེད། ལྡོག་ཐུབ་མ་སོང་ང་། ལྡོག་མ་ཐུབ་ན་ག་འདྲས་ལྡོག་ཁྱབ་ཆགས་ཀྱི་རེད་བ། བྱས་ཙང་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་ཕྱོགས་ལ་མེད་དགོས་རེད། གཉིས་པ་བྱས། ད་འདི་སྒང་ལ་ཡང་རྙོག་དྲ་ཚ་བ་གཅིག་དེ་གནད་འགག་ཚ་བ་དེ། མི་མཐུན་ཕྱོགས་ལ་མེད་པ་མ་ཟད་མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ངེས་དགོས་རེད། མེད་པ་ཉིད་དུ་ངེས་དགོས་ཟེར་དུས་མི་མཐུན་ཕྱོགས་མཐའ་དག་ལ་མེད་དགོས་རེད་ད། དེ་ཟེར་དུས་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་ཕྱོགས་རྟག་པ་མཐའ་དག་ལ་མེད་ལབ་དགོས་རེད། རྟག་པ་མཐའ་དག་ལ་མེད། ད་འདི་གི་གསུམ་པ་བྱས། མི་མཐུན་ཕྱོགས་མཐའ་དག་ལ་མེད། ད་ཡང་མི་མཐུན་ཕྱོགས་མཐའ་དག་ལ་མེད་པ་ཅིག་ཡིན་ན་ཡང་མེད་པ་ཡིན་པ་ཧ་མ་གོ་བ་དང་མེད་པ་ཡིན་པ་ལ་ཐེ་ཚོམ་ཟ་ན་ཡང་ལྡོག་ཁྱབ་ཆགས་ཀྱི་ཡོད་མ་རེད། མེད་པ་ཡིན་པ་དེ་ཏག་ཏག་ཅིག་ཚད་མས་ངེས་དགོས་རེད། ཤེས་ཐུབ་པ་ཅིག་དགོས་རེད། དེ་འདྲ་ཡིན་དུས་མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ངེས་པ། ང་འགྲེང་བུ་ངེ་ས་ངེས། ངེས་པ། ཚད་མས་ངེས་པ་ཅིག་དགོས་རེད། ད་དཔེ་དེ་འདྲའི་གི་པའི་ཁྱད་ཆོས་བཞི་སྒྲིག་གཞི་དང་ལྡན་པ་གཅིག་གིས་ཨ་ནི་ཆགས་ཡོང་དུས་ཨ་ནི་གཞི་ནས་ད་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་ལྡོག་ཁྱབ་རེད་ད་ཟེར་ཐག་བཅད་ཐུབ་པ་རེད། ག་རེ་ཟེར་ན་ལྡོག་ཁྱབ་ཀྱི་མཚན་ཉིད་ཏག་ཏག་ཚང་གི་འདུག་ཁྱད་ཆོས་བཞི་དེ་ཚང་གི་འདུག་ཟེར་ད་འདུག་སེ་སླེབས་པ་རེད། དེ་ཡིན་དུས་ཁྱད་ཆོས་བཞི། ག་ས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ལྡོག་ཁྱབ་ཟེར་མཁན་ཅིག་ཤེས་པ་ལ། ལྡོག་ཁྱབ་ཀྱི་མཚན་ཉིད། ལྡོག་ཁྱབ་ཀྱི་ཟུར་བཞི། ཁྱད་ཆོས་བཞི། ཁྱད་ཆོས་བཞི་གི་བཅད་ཡག་ག་རེ་རེད། སྒྲུབ་ཡག་ག་རེ་རེད། དེ་གའི་ཆ་ཚང་ཅིག་སློབ་སྦྱོང་གནང་དགོས་ཡ་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཡང་ལྡོག་ཁྱབ་ཟེར་ཡ་དེ་ཡང་ཁོ་རང་ཡང་འགྲོ་སྟངས་ཆ་ཚང་ཅིག་ཡོད་ཡིན་པ་རེད། འོ་རེད། ད་དེ་ནས་གནད་འགག་ཅིག་དེ། ལྡོག་ཁྱབ་ཞོག་ལབ་ན་བྱས་པ་བཞག་དགོས་རེད། ཡིན་ན་ཡང་ལྡོག་ཁྱབ་འགྲོ་སྟངས་ག་འདྲ་རེད་ལབ་ན། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་གསུམ་པར་སོང་བའི་གང་ཟག་གིས་རེད་བ། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ཚད་མས་ངེས་ལབ་དགོས་རེད། ད་ངེས་ལབ་དུས་ཡང་རྟོགས་རེད་བ། དེ་ཡིན་དུས་མི་མཐུན་ཕྱོགས་ལ་ཚད་མས་ངེས་ན་ག་འདྲ་སེ་ངེས་ཀྱི་རེད་ཟེར་སྐད་ཆ་བཤད་ཡོང་དུས། བྱས་པ་ཡིན་ན་རྟག་པ་མ་ཡིན་པའི་ཁྱབ་པ་དེ་ཚད་མས་ངེས་ཀྱི་རེད། འོ་ན་བྱས་པ་ཡིན་ན་རྟག་པ་མ་ཡིན་པའི་ཁྱབ་པ་དེ་ཚད་མས་ངེས་ཀྱི་ཡོད་ན། བྱས་པ་ཡིན་ན་རྟག་པ་མ་ཡིན་པའི་ཁྱབ་པ་དེ་ག་པར་ངེས་ཀྱི་རེད་ལབ་ཡོང་དུས། མཐུན་དཔེ་བུམ་པའི་སྟེང་དུ་ངེས་ཀྱི་རེད། མཁྱེན་སོང་ང་། ད་མཐུན་དཔེ་བུམ་པའི་སྟེང་དུ་བྱས་ན་མི་རྟག་པའི་བྱས་པ་ཡིན་ན་རྟག་པ་མ་ཡིན་པའི་ཁྱབ་པ་ངེས་ཀྱི་ཡོད་ན་ག་འདྲ་སེ་ངེས་ཀྱི་རེད་ཟེར་སྐད་ཆ་བཤད་ཡོང་དུས། ཨ་ནི་གཞི་ནས་རྗེས་ཁྱབ་ལྡོག་ཁྱབ་གཉིས་དེ་དངོས་ཤུགས་ཀྱི་རྟོགས་བྱ་རྟོགས་བྱེད་ལབ་པ་རེད། བྱས་ན་མི་རྟག་པའི་ཁྱབ་པ་དངོས་སུ་རྟོགས་ཡོང་དུས་རྗེས་ཁྱབ་དངོས་སུ་རྟོགས་རེད་བ། ད་འདི་ལ་འདི་ཡོད་རེད། རྟགས་བཀོད་ས་ཀྱི་ཆོས་བཀོད་ཅིག་ཡོད་རེད་བ། དེ་ལ་གཉིས་ཡོད་རེད། བྱས་ན་མི་རྟག་པའི་ཁྱབ་པ་དངོས་སུ་རྟོགས་མཁན་ཡིན་ན། བྱས་ན་རྟག་པ་མ་ཡིན་པའི་ཁྱབ་པ་དེ་ཤུགས་ལ་རྟོགས་རེད། བྱས་ན་རྟག་པ་མ་ཡིན་པའི་ཁྱབ་པ་དེ་དངོས་སུ་རྟོགས་ན། བྱས་ན་མི་རྟག་པའི་ཁྱབ་པ་ཤུགས་ལ་རྟོགས་རེད། དེ་འདྲ་ཡིན་ཙང་རྗེས་ཁྱབ་དངོས་སུ་སྒྲུབ་མཁན་དེ་གིས་ལྡོག་ཁྱབ་ཤུགས་ལ་གྲུབ། ལྡོག་ཁྱབ་དངོས་སུ་སྒྲུབ་མཁན་དེ་གིས་རྗེས་ཁྱབ་ཤུགས་ལ་གྲུབ། དེ་འདྲ་གསུང་དགོས། དེ་འདྲ་ཡིན་པ་ཡིན་དུས་དཔེ་འདི་ཚོ་གྲས་དེ་དཔེ་དགོངས་པ་བཞེས་སྟངས་དེ་ཞིབ་པོ་ཞིག་རེད་ཤག་ད། གནད་འགག་གཅིག་དེ་ག་རེ་འདུག་ལབ་ན། རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ནི། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་གཞིར་བཟུང་ནས་དེ་ཉིད་མཐུན་ཕྱོགས་ཁོ་ན་ལ་ཡོད་པར་ངེས་པ་དང་མི་མཐུན་ཕྱོགས་ལ་མེད་པར་ངེས་པ་ཡིན་ལ། དེ་ལ་སྔར་བཤད་པའི་འབྲེལ་བའི་དོན་ལྡོག་ངེས་པ་སྔོན་དུ་འགྲོ་དགོས་པ་ཡིན་ནོ་ཟེར་བྱས་པ་རེད། དེ་ཟེར་ཡོང་དུས། རྗེས་ཁྱབ་ཡིན་སྟངས། རྗེས་ཁྱབ་ཡིན་སྟངས་ག་རེ་ལབ་ན་ད་གིན་དེ་བྱས། ལྡོག་ཁྱབ་ཡིན་སྟངས་ག་རེ་ལབ་ན་ད་གིན་དེ་བྱས། ཡིན་ན་ཡང་རྗེས་ཁྱབ་དང་ལྡོག་ཁྱབ་རྟོགས་སྟངས་ག་འདྲ་རེད་ལབ་ན་འདི་རེད་ད། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་འདི་རེད་བ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ནི། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་གཞིར་བཟུང་ནས་དེ་ཉིད་མཐུན་ཕྱོགས་ཁོ་ན་ལ་ཟེར་དུས་མི་རྟག་པ་ཁོ་ན་ལ་ཡོད་པར་ངེས་པ་དེ་རྗེས་ཁྱབ། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་གཞིར་བཟུང་ནས་དེ་ཉིད་མི་མཐུན་ཕྱོགས་རྟག་པ་ལ་མེད་པར་ངེས་པ་དེ་ལྡོག་ཁྱབ། འོ་ད་རྟོགས་སྟངས་དེ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་རྗེས་ཁྱབ་དང་ལྡོག་ཁྱབ་ཟེར་ཡ་གི་དོན་དག་དེ་ཡང་དེ་འདྲ་ཅིག་རེད་ཤག་ལགས། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་asia་ཤི་ཙང་ཀྲེ་ཚེག་org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་བདུན་པའི་ཚེས་29་དང་སྤྱི་ཟླ་དགུ་པའི་ཚེས་29་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་ཆུ་འབྱུང་འཕྲོད་མེ་རླུང་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། བསྟན་བཅོས་རྩོམ་པ། རྩོམ་གྱི་རིགས་སོགས་འགོ་འཛུགས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པར་ས་ཕར་སྤོ་བ། རླངས་འཁོར་གསར་དུ་ཉོ་བ་སོགས་བྱ་བ་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་དབུ་ལག་འཁེལ་བའི་གཡང་སྒྲུབ་དང་གཡང་འགུགས་བྱེད་པ་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ་མེད་པ་མ་ཟད། དངུལ་ཕོན་ཆེན་པོ་གཞན་ལ་སྤྲོད་པ་དང་བུ་ལོན་གཏོང་རྒྱུ་སོགས་གནང་རྒྱུ་མེད། གཞན་ཡང་གཤིན་གྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་དང་གཏོར་མ་སོགས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། བོད་ཟླ་བདུན་པའི་གནམ་གང་དང་སྤྱི་ཟླ་དགུ་པའི་ཚེས་30་རེས་གཟའ་པ་སངས་རིམ་གྲོ་ཟླ་སྐར་དྲེལ་འབྱུང་འཕྲོད་ས་མེ་འབྱུང་འཕྲོད་ངན་པ་མ་ཟད་ཞག་དུས་ངན་པ་དང་སྤྱི་ཡི་གནམ་སྒོ་འཁེལ་བས་གལ་ཆེའི་ལས་གཞི་གསར་པ་གང་དང་གང་ཡིན་ན་ཡང་གསར་དུ་འགོ་འཛུགས་བྱ་རྒྱུར་ངན་པ་ཡིན། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་ས་ཕར་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། རླངས་འཁོར་སོགས་གསར་དུ་ཉོ་བ། ཆང་སའི་རྟེན་འབྲེལ་བྱེད་པ་སོགས་གལ་ཆེའི་ལས་དོན་སོགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་རྒྱུ་ངན་པས་གནང་རྒྱུ་མེད། འོན་ཀྱང་རྣམ་དཀར་དགེ་བའི་ལས་ལ་འབད་ན་ཕན་ཡོན་གྱི་འགྱུར་ཆེ་བ་ཡོད། དེའི་ཉིན་མ་དངུལ་གསོ་སྦྱོང་འཁེལ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན་པས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།